Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150བོད་ཟླ་8པའི་ཚེས་5དང་ཕྱི་ལོ་2023གྱི་ཕྱི་ཟླ་9པའི་ཚེས་20གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བཞུགས་སྒར་རྡ་རམ་ས་ལའི་ནང་ལ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ཐེངས་དྲུག་པ་དེ་དབུ་འཛུགས་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་ཚོགས་ཆེན་གྱི་ཐོག་ལ་གསུང་བཤད་ཀྱི་ནང་ལ་ཡུ་ཀེ་རེན་ལ་རྒྱལ་སྤྱིའི་རྒྱབ་སྐྱོར་མུ་མཐུད་གནང་རྒྱུར་འབོད་སྐུལ་དང་། ཨ་མི་རི་ཀ་དང་རྒྱ་ནག་གི་དབར་འབྲེལ་བའི་སྐོར་ལ་གསུངས་ཡོད་པའི་གནས་ཚུལ་སྙིང་བསྡུས་དང་། ད་ག་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་དམག་དོན་ལྷན་ཚོགས་ཀྱིས་རྒྱ་ནག་གཞུང་གིས་ཐའེ་ཝན་ལ་དམག་གི་སྡིགས་སྐུལ་བྱེད་བཞིན་པ་འདིའི་ཐད་ལ་བྷའི་ཌེན་གཞུང་གིས་གདོང་ལེན་ག་འདྲ་བྱེད་ཀྱི་ཡོད་པའི་སྐོར་ལ་ཉན་ཞིབ་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་ཚོགས་ཆེན་གྱི་ཐོག་ལ་གསུང་བཤད་ཀྱི་ནང་ལ། ཨ་མི་རི་ཀས་རྒྱལ་སྤྱིའི་འགོ་ཁྲིད་ཀྱི་གནས་བབ་དང་། རྒྱལ་ཁབ་ཕྱོགས་མང་མཉམ་སྡེབ་ཀྱི་འཐབ་ཕྱོགས་གཞིར་འཛིན་པའི་ཕྱི་འབྲེལ་སྲིད་ཇུས་ཤིག་གིས་འཛམ་གླིང་གི་དེང་སྐབས་ཀྱི་དཀའ་རྙོག་འདི་དག་སེལ་རྒྱུར་ཕན་ཐོགས་བྱེད་པའི་ཁོང་རང་གི་ཕུགས་བསམ་འཆར་སྣང་དེ་རྒྱལ་སྤྱིའི་དབུ་ཁྲིད་ཚོ་ལ་ངོ་སྤྲོད་གནང་ཡོད་པ་དང་འབྲེལ། སྔ་ལོ་2022ཀྱི་ནང་ལ་ཨུ་རུ་སུ་ཡིས་ཡུ་ཀེ་རེན་ཐོག་ལ་བཙན་འཛུལ་བྱས་པ་འདི་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་ཀྱི་རྩ་དོན་དང་ཕྱོགས་འགལ་རེད་ཅེས་ནན་བརྗོད་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པེ་ཊི་སི་ཝི་ཀུ་སི་ཝ་ར་གིས་བཏང་བའི་གནས་ཚུལ་འདི་སྙན་ཞུ་གི་ཡིན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱས་འཛོམས་ཚོགས་ཆེན་གྱི་ཐོག་ལ་གསུང་བཤད་ཀྱི་ནང་ལ། ཡུ་ཀེ་རེན་གྱི་ཆེད་དུ་རྒྱལ་སྤྱིའི་རྒྱབ་སྐྱོར་རོགས་རམ་དེ་དག་མུ་མཐུད་གནང་དགོས་པའི་རེ་སྐུལ་བསྐྱར་དུ་གནང་ཡོད་པ་རེད། If we abandon the core principles of the United States to appease an aggressor, གལ་སྲིད་ང་ཚོས་བཙན་རྒོལ་བ་ཞིག་ལ་ངོ་སྲུང་འགྲིག་འཇགས་བྱ་རྒྱུར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་ཀྱི་རྩ་དོན་དེ་དག་བློས་གཏོང་བྱས་པ་ཡིན་ན། འཐུས་མི་རྒྱལ་ཁབ་སུ་ཞིག་གིས་ཀྱང་རང་ཉིད་ཀྱི་བདེ་འཇགས་འགན་སྲུང་ཡོད་པའི་ཡིད་ཆེས་བློ་གདེང་སྐྱེ་ཐུབ་ཀྱི་རེད་དམ། གལ་སྲིད་ང་ཚོས་ཡུ་ཀེ་རེན་འདི་ཁ་བྲལ་ཆ་བགོས་བྱེད་བཅུག་པ་ཡིན་ན། རྒྱལ་ཁབ་གང་འདྲ་ཞིག་གིས་རང་བཙན་འགན་སྲུང་བྱེད་ཐུབ་བམ། སྲིད་འཛིན་ཇོ་བྷའི་ཌེན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ཡུ་ཀེ་རེན་གྱི་ཆེད་དུ་རྒྱལ་སྤྱིའི་རོགས་རམ་འབོད་སྐུལ་གནང་བ་ཐེངས་གཉིས་པ་དེ་ཡིན་པ་རེད། འོན་ཀྱང་གོ་ལའི་ལྷོ་ཕྱོགས་རྒྱལ་ཁབ་ཁག་གིས་རྒྱལ་སྤྱིའི་ཚོགས་འདུ་ཁག་གི་ནང་ལ་དེང་སྐབས་ཡུ་ཀེ་རེན་གྱི་གནད་དོན་གྱི་ཐོག་ལ་དོ་སྣང་ཆེ་དྲགས་པའི་རྐྱེན་གྱིས། དཀའ་རྙོག་གི་གནད་དོན་གཞན་ཁག་གི་ཐོག་ལ་འཐུས་ཤོར་འགྲོ་ཉེན་གྱི་ཐད་ལ་བློ་འཚབ་བྱེད་བཞིན་པའི་སྐབས་འདི་ལ། སྲིད་འཛིན་ཇོ་བྷའི་ཌེན་གྱིས་གསུང་བཤད་ཀྱི་མཇུག་བསྡོམས་སྐར་མ་22ཀྱི་བར་དུ། ཨུ་རུ་སུས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་འདིའི་སྐོར་ལ་གླེང་སློང་གནང་མེད་པ་རེད། དེའི་བར་ན་སྔ་ལོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་ནང་ལ་རྒྱལ་ཁབ་ཕལ་ཆེ་བས་ཨུ་རུ་སུའི་བཙན་འཛུལ་འདི་ལ་སྐྱོན་བརྗོད་ཀྱི་གྲོས་ཆོད་ཞིག་ལ་རྒྱབ་སྐྱོར་གནང་ཡོད་ཀྱང་། ད་རེས་གོ་ལའི་ལྷོ་ཕྱོགས་རྒྱལ་ཁབ་ཁག་གཙོས་པའི་རྒྱལ་ཁབ་མང་པོ་ཞིག་གིས་ཨུ་རུ་སུའི་བཙན་འཛུལ་དམག་འཁྲུག་འདིའི་མཇུག་འབྲས་སུ་དེང་སྐབས་རྒྱལ་སྤྱིའི་ནུས་ཤུགས་དང་བཟའ་བཅའི་རིན་གོང་ཇེ་མཐོར་འགྲོ་རྐྱེན་གྱི་དཀའ་ངལ་བཟོ་བཞིན་པའི་ཐད་ལ་སེམས་འཚབ་ཆེན་པོ་བྱེད་བཞིན་འདུག་ད་ཆ་ཨུ་རུ་སུ་དང་ཡུ་ཀེ་རེན་གྱི་བར་ལ་ཞི་འགྲིག་གྲོས་མཐུན་ཞིག་མགྱོགས་མྱུར་ཡོང་ཐབས་བྱེད་དགོས་པའི་རེ་སྐུལ་ཤུགས་ཆེ་རུ་གནང་གི་ཡོད་པ་རེད། བྷ་ར་ཟིལ་གྱི་སྲིད་འཛིན་ཌི་སིལ་ཝ་ཡིས་བརྗོད་དོན། Não subestimamos as dificuldades para alcançar a paz. ང་ཚོས་ཞི་བདེ་ཡོང་ཐབས་སུ་དཀའ་ཚེགས་ཆེན་པོ་ཡོད་པ་དེ་དག་ལ་སྣང་ཆུང་ཁྱད་གསོད་བྱེད་ཀྱི་མེད། ཡིན་ན་ཡང་གྲོས་མོལ་གཞིར་མ་འཛིན་པའི་ཐབས་ལམ་ཞིག་རྒྱུན་སྲིང་གནས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་གྲོས་མོལ་གྱི་ཆེད་དུ་ཆ་རྐྱེན་བསྐྲུན་ཐབས་སུ་འབད་བརྩོན་བྱེད་དགོས་ཀྱི་རེད། Investe-se. ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལ་ཏྲ་མིར་ཛེ་ལན་སི་ཁི་ཡིས་ཨུ་རུ་སུའི་བཙན་འཛུལ་འདི་ནས་བཟུང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་དངོས་སུ་ཕེབས་བཞུགས་ཀྱི་གསུང་བཤད་འདིའི་ནང་ལ། རྒྱལ་སྤྱིའི་མཐུན་ཚོགས་རྒྱལ་ཁབ་ཚོས་ཡུ་ཀེ་རེན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། And it is a clear ཨུ་རུ་སུ་ཡིས་བཙན་བཟུང་བྱས་པའི་ང་ཚོའི་ས་ཁུལ་ཚང་མའམ་འགའ་ཞིག་ལ་རྒྱལ་སྤྱིའི་ངོས་འཛིན་ཐོབ་ཐབས་སུ། རྒྱལ་སྤྱིའི་ཁྲོམ་རའི་ནང་ལ་བཟའ་བཅའ་མི་འདང་བའི་དཀའ་ངལ་དེ་རང་གི་ལག་ཆ་ལ་བེད་སྤྱོད་བྱ་ཐབས་བྱེད་ཀྱི་ཡོད་པ་འདི་ད་ཆ་མངོན་གསལ་རེད། Territories. ཡང་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀས་དེང་སྐབས་འཛམ་གླིང་ཡོངས་ཀྱི་ནང་ལ་འབྱུང་བཞིན་པའི་དཀའ་ངལ་དེ་དག་གདོང་ལེན་བྱེད་རྒྱུའི་ཐབས་ལམ་བཟང་ཤོས་དེ་ནི་དམངས་གཙོའི་ལམ་ལུགས་སྲུང་སྐྱོབ་བྱ་རྒྱུ་དེ་རེད་ཅེས་ནན་བརྗོད་གནང་བ་དང་འབྲེལ། རྒྱ་ནག་དང་མཉམ་དུ་འབྲེལ་བའི་ཐད་ལ་ཡུལ་གཉིས་ཀྱི་བར་ལ་འགྲན་བསྡུར་དེ་དག་འཐབ་འཁྲུག་ཞིག་གི་ནང་ལ་མི་ལྷུང་བ་བྱ་རྒྱུར་འགན་འཁུར་ལྡན་པའི་སྟངས་འཛིན་བྱེད་རྒྱུར་འབད་བརྩོན་བྱེད་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། When it comes to China, I want to be clear and consistent. ང་ཚོས་རྒྱ་ནག་དང་མཉམ་དུ་ཐ་དད་བྱ་ཐབས་མ་ཡིན་པར་ཉེན་ཁ་ཟློག་ཐབས་བྱ་རྒྱུ་ཡིན། ང་ཚོས་བཙན་རྒོལ་དང་སྡིགས་སྐུལ་ལ་ཁ་གཏད་བཅར་ནས། འབྱུང་འགྱུར་ལོ་ངོ་བཅུ་ཕྲག་གི་དུས་རིང་ལ་བདེ་འཇགས་དང་དཔལ་འབྱོར་དར་རྒྱས་འགན་སྲུང་གི་ཆེད་དུ་མཚོ་ཐོག་འགྲུལ་བཞུད་རང་དབང་སྲུང་སྐྱོབ་ནས་དཔལ་འབྱོར་གྱི་གོ་སྐབས་འདྲ་མཉམ་གྱི་གནས་སྟངས་ཤིག་གི་དོན་དུ་དངོས་ཡོད་སྒྲིག་ཁྲིམས་ཁག་སྲུང་སྐྱོབ་བྱ་རྒྱུ་ཡིན། ཡིན་ན་ཡང་ང་ཚོས་ཐུན་མོང་བདེ་དོན་དང་འབྲེལ་བའི་གནད་དོན་ཁག་གི་ཐོག་ལ་རྒྱ་ནག་དང་ལས་དོན་མཉམ་འབྲེལ་བྱ་རྒྱུར་གྲ་སྒྲིག་ཡོད། དེ་བཞིན་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་སྤྱིའི་སྒྲིག་འཛུགས་ཁག་ལ་ལེགས་བཅོས་གཏོང་རྒྱུ་དང་། འཛམ་གླིང་གི་དཀའ་ངལ་གཞན་ཁག་སེལ་ཐབས་སུ་རྒྱལ་སྤྱིའི་རྨང་གཞིའི་འཛུགས་སྐྲུན་གྱི་ལས་གཞི་ཁག་གི་ཆེད་ལ་ཨ་མི་རི་ཀས་ནུས་ཤུགས་ཀྱི་མཐུན་རྐྱེན་མཁོ་སྤྲོད་བྱ་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། Record-breaking heat waves in the United States and China. ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་དེ་སྔ་བྱུང་མྱོང་མེད་པའི་གནམ་གཤིས་ཚ་དྲོད་ཆེ་བ་དང་། བྱང་ཕྱོགས་ཨ་མི་རི་ཀ་དང་ལྷོ་ཕྱོགས་ཡུ་རོབ་ཀྱི་ནང་ལ་རི་ཀླུང་མེ་སྐྱོན་ཚབས་ཆེ་དང་། ཨ་ཧྥེ་རི་ཀའི་ནང་ལ་ལོ་ལྔ་བསྟུད་མར་ཐན་པ་བསྟན་པ་དང་། ཉེ་ཆར་ལི་པི་ཡའི་ནང་ལ་ཆུ་ལོག་གི་གནོད་འཚེའི་འོག་ལ་མི་མང་སྟོང་ཕྲག་མང་པོ་ཚེ་སྲོག་ཤོར་བའི་དངོས་ཡོད་གནས་ཚུལ་འདི་དག་གིས། གལ་སྲིད་ང་ཚོས་རྡོ་སྣུམ་ལ་རེ་ལྟོས་ཇེ་ཉུང་དུ་གཏོང་ཐབས་དང་། ང་ཚོའི་འཛམ་གླིང་འདི་བཞིན་གནམ་གཤིས་འགྱུར་ལྡོག་གི་གནོད་འཚེའི་ཉེན་ཁ་ལས་ལྡོག་ཐབས་མ་བྱས་པ་ཡིན་ན། འབྱུང་འགྱུར་ཛ་དྲག་གི་གནས་ཚུལ་གང་འདྲ་ཞིག་ཡོང་མིན་གྱི་ཐད་ལ་སྔོན་བརྡ་བྱེད་དགོས་པ་རེད། འོན་ཀྱང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་མི་མང་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཏེ། ཨ་མི་རི་ཀའི་གཞུང་གིས་རྡོ་སྣུམ་སྔོག་འདོན་གྱི་ལས་གཞི་གསར་པ་དེ་དག་མཚམས་འཇོག་བྱ་རྒྱུར་ད་དུང་ཡང་འགན་འཁུར་ཆེ་ཙམ་བཞེས་དགོས་པའི་དགོས་འདུན་བཏོན་ནས་སྐད་འབོད་བྱས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་ཁ་སང་ཕྱི་ཟླ་9་པའི་ཚེས་19་ཉིན་མོ་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ཐེངས་དྲུག་པ་དེ་དབུ་འཛུགས་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དེ་བཞིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དབུ་བཞུགས་ཀྱི་ཐོག་ནས་ཕྱི་ཟླ་9་པའི་ཚེས་19་ཉིན་ཚོགས་འདུ་དབུ་འཛུགས་ཀྱིས་གསལ་བསྒྲགས་གནང་སོང་། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དབུ་འཛུགས་ཀྱི་གསལ་བསྒྲགས་ཞུ་ཡ་ཡིན། སྐབས་དེའི་ཚོགས་གཙོའི་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་ནང་། སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ལས་དོན་གཙོ་བོ་བོད་ནང་གི་བོད་མིའི་གནས་སྟངས་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས། རྒྱལ་སྤྱིའི་ཐོག་ལ་བོད་དོན་ཞུ་གཏུག་ལས་འགུལ་བཅས་གཙོ་བོ་དེ་གསུམ་ལ་དམིགས་ཏེ་ལས་དོན་རྩོམ་དགོས་པ་དང་། སྐབས་བབ་བོད་ནང་གི་བོད་མིའི་གནས་སྟངས་དང་འབྲེལ་ཏེ་བོད་ནང་གི་བོད་མི་ཚོ་རང་དབང་མེད་པར་ཛ་དྲག་གི་གནས་སྟངས་འོག་གནས་མུས་ལ་ཐུགས་འཚབ་ཡོད་པ་གསུངས་གནང་གསལ། ནང་བཞིན་གྱི་བོད་ནང་གི་བོད་མིའི་གནས་སྟངས་ལྟ་བུ་ཡིན་ན་ཡང་ད་ང་ཚོ་ནམ་རྒྱུན་གསུང་བཤད་ཁག་དེ་ཚོ་ནང་ཡོང་གི་ཡོད་རེད། དམྱལ་བ་མི་ཡུལ་ལ་ཕེབས་པ་ལྟ་བུ་ཟེར། དེ་བརྒྱ་ཆ་100་ཐེ་ཚོམ་མེད་པ་དེ་གནས་སྟངས་ཆགས་བསྡད་ཀྱི་འདུག་ཉིན་མཚན་ན་མཚན་མི་འཆོར་བའི་གནས་སྟངས་འདྲ་བོ་ཅིག་ད་ཆུ་ཚོད་24་ཟེར་ན་འགྲིག་གི་རེད། དེ་འདྲས་ཀྱི་གནས་སྟངས་ཡ་ང་བའི་གནས་སྟངས་ཆགས་བསྡད་རེད། དེ་བཞིན་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ལ་སྤྱི་འཐུས་རྣམ་པས་སྤྱི་མོས་ཀྱི་རྒྱབ་སྐྱོར་ཐོག་ལས་རིམ་དེའི་ཐོག་སྤྱི་འཐུས་འགའ་ཞིག་གིས་བགྲོ་གླེང་གནང་བའི་ནང་། ཞྭ་སྒྲེང་རིན་པོ་ཆེ་འདྲ་པོ་ཅིག་ཡིན་པ་ཡིན་ན་ད་ལྟ་བར་དུ་ཡང་རྒྱ་ནག་གི་བཙོན་ལ་ཡ་95་ཕྱི་ཟླ་5་པའི་ཏ་རིག་17་ལ་ཡ་གནམ་ཐང་ལ་འཛིན་བཟུང་བྱས། 97་ལོ་ལ་ལོ་6་གི་ཁྲིམས་ཐག་གཅོད་ནས་རྗེས་ལ་ཡ་དུས་ཡུན་ཚང་ནས་ད་ལྟ་ཆ་ལ་གར་སོང་ཆ་མེད་འགྲོ་བསྡད་ཡོད་རེད། གནས་སྟངས་དེ་གིས་མཚོན་པའི་གི་ཐོག་ལ་ཡ་ཞྭ་སྒྲེང་རིན་པོ་ཆེ་གསུང་གཅིག་རྣམ་པ་ཚོ་ལ་ཡ་དྲན་སྐུལ་བྱས་ན་དྲན་སོང་། ཞྭ་སྒྲེང་རིན་པོ་ཆེ་གིས་ཡ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་ནོར་བ་འཁྲུལ་བ་མེད་པ་གཅིག་ནོར་བ་འཁྲུལ་བ་མེད་པ་གཅིག་བོད་མི་རིགས་ལ་རྩིས་སྤྲད་ཐུབ་ན་ང་ཤོད་ཡང་འགྱོད་པ་མེད་ཟེར་དེ་འདྲའི་བློས་བཏང་བྱས་ཡོད། རྒྱ་མིའི་གི་ལྟ་གྲུབ་དང་རྒྱ་མིའི་གི་ལེགས་བྱང་དང་རྒྱ་མིའི་གི་འགྲོ་སྡོད་སྤྱོད་གསུམ་གྱི་ཐོག་ལ་ཡང་འགྲོ་བསྡད་ཡག་གི་མི་ཅིག་བཟོ་ཡག་གི་ལས་འགུལ་དེ་ད་དངོས་ཡོད་གནས་ཚུལ་དེ་ཆགས་བསྡད་ཡོད་རེད་པ། དེ་འདྲས་ཀྱི་གནས་སྟངས་ཛ་དྲག་ཡོད་པ་འདི་ལ་ད་ག་ས་ག་ནས་གནས་སྟངས་ཅིག་བྱུང་བ་རེད། མཉམ་འབྲེལ་རྒྱལ་ཚོགས་རེད། ཨ་རི་གཞུང་རེད། དེ་ནང་བཞིན་གྱི་ཅིག་ཡུ་རོབ་རེད། ལྷག་པར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་རེད། ཚང་མས་ཀྱི་འདི་ཐོག་ལ་ཡང་ཚ་ཚ་འུར་འུར་གྱི་ལས་འགུལ་སྤེལ་བ་ལ་བརྟེན་ནས་དེ་རིང་ཁ་སང་གྲོས་ཆོད་རིམ་པ་ཅིག་ཐོན་ཡོང་གི་ཡོད་རེད། དེ་ཚོ་ལ་ནས་ང་ཚོ་གླེང་སྟེགས་འདི་གི་བརྒྱུད་ནས་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་ད་གྲོས་ཆོད་བཞག་པ་ཙམ་མ་ཡིན་པ་བྱས་ནས་མུ་མཐུད་བྱས་ནས་ད་དུང་འདི་ལ་ང་ཚོ་ཚང་མས་ཀྱི་ཐོག་ནས་མཇུག་སྐྱོང་བྱས་ནས་ཚ་ཚ་འུར་འུར་བྱས་ནས་གང་ལྟར་འདི་མཇུག་འདོན་བྱེད་མ་ཐུབ་པ་ཡིན་ན་གྲོས་ཆོད་བཞག་པ་གཅིག་པུ་ང་ཚོ་ཕན་གྱི་ཡོད་མ་རེད། ང་ཚོ་ག་རེ་དགོས་ཀྱི་ཡོད་ཟེར་ན་དོན་དག་ངོ་མ་དེ་ད་ལྟའི་གི་འཆར་གཞི་ངན་པ་དེ་རྩ་འགོག་བཏང་ཐུབ་ཡ་ཡོད་པ་ཞིག་དེ་ལ་ང་ཚོའི་གི་གནོན་ཤུགས་གཅིག་པུས་ཕན་གྱི་ཡོད། རྒྱལ་སྤྱིའི་གནོན་ཤུགས་ཀྱི་བརྒྱུད་ནས་དེ་རྩ་མེད་ཅིག་བཟོ་ཐུབ་ཡ་ཅིག་ལས་འགུལ་ཞིག་ང་ཚོ་ཏན་ཏན་རང་མུ་མཐུད་བྱས་ནས་ཤུགས་ཆེ་སུ་སྤེལ་ཐུབ་པ་ཡིན་ན་ནི་ཏན་ཏན་ང་ཚོ་གྲུབ་འབྲས་ཐོན་གྱི་རེད་བསམ་འདུག་གཞི་རྩའི་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དེ་བཞིན་ཕྱི་ཟླ་9་པའི་ཚེས་19་ནས་28་བར་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2022་ཕྱི་ཟླ་4་པའི་ཚེས་1་ནས་ཕྱི་ལོ་2023་ཕྱི་ཟླ་3་པའི་ཚེས་31་བར་གྱི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། ཁྲིམས་བཟོའི་ལས་དོན་ཁག་ཅིག་བཅས་ཀྱི་ཐོག་ལ་སྤྱི་འཐུས་རྣམ་པས་བགྲོ་གླེང་གནང་རྒྱུ་ཡིན་པ་རེད་འདུག་ལ། ད་རེས་ཀྱི་གྲོས་ཚོགས་དང་སྟབས་བསྟུན། མི་མང་གིས་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་བསྐོ་འཇོག་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་དགོས་པའི་རེ་འབོད་ཞུ་བཞིན་འདུག་པས། གསར་འགོད་པས་སྤྱི་འཐུས་ཁག་ཅིག་ལ་ད་རེས་ཀྱི་གྲོས་ཚོགས་འདིའི་ཐོག་བཅའ་ཁྲིམས་བསྐྱར་བཅོས་བསྣམས་ཕེབས་ཀྱི་ཡོད་མིན་ཐད་ལ་བཅར་འདྲི་ཞུས་པས། སྤྱི་འཐུས་ཁག་ཅིག་ནས་མི་མང་གི་རེ་འདོད་ལྟར་བསྣམས་ཕེབས་དགོས་ངེས་དང་། ཁག་ཅིག་ནས་ད་ལྟའི་གྲོས་ཚོགས་སྐབས་སུ་སླེབས་རྒྱུ་ཁག་པོ་ཡིན་པ་གསུངས་གནང་མཁན་འདུག་ལ། ཡང་ལན་འདེབས་གང་ཡང་མི་གནང་མཁན་ཡང་ཁག་ཅིག་བྱུང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡང་བོད་ནང་གི་གནས་ཚུལ་ཞིག་ལ། རྒྱ་ནག་གཞུང་གིས་བོད་ཀྱི་རེབ་གོང་གི་སློབ་གྲྭ་ཆུང་འབྲིང་ཁག་གི་བསླབ་དེབ་རྒྱ་ཡིག་ཏུ་བསྒྱུར་ནས་ད་ལོ་ཕྱི་ཟླ་9་པ་ནས་བཟུང་སློབ་ཁྲིད་བྱ་རྒྱུ་དངོས་སུ་ལག་བསྟར་བྱེད་ཀྱི་ཡོད་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཞུ་རྒྱུ་གནང་བ་གསན་རོགས་གནང་། རྒྱ་ནག་ས་གནས་གཞུང་གིས་རེབ་གོང་དུ་ད་ལོའི་སྤྱི་ཟླ་9་པ་ནས་བཟུང་འཛིན་རིམ་7་པ་དེ་དམའ་འབྲིང་ལོ་རིམ་དང་པོའི་བསླབ་གཞི་ཁག་རྒྱ་ཡིག་ཏུ་བསྒྱུར་ནས་རྒྱ་སྐད་ཀྱིས་སློབ་ཁྲིད་བྱ་རྒྱུའི་འགོ་བཙུགས་འདུག་པ་དང་། དེ་བཞིན་དུ་བཅའ་སྡོད་སློབ་ཆུང་ཁག་ཅིག་གི་ལོ་རིམ་དང་པོའི་བསླབ་གཞི་ཁག་ཀྱང་རྒྱ་ཡིག་ཏུ་བསྒྱུར་འདུག་ཅེས་རྒྱུས་ཡོད་མི་སྣས་བཤད་འདུག། དེ་ལྟར་སློབ་གྲྭ་ཆུང་འབྲིང་ཁག་ཏུ་བོད་སྐད་ཡིག་གི་བསླབ་གཞི་གཅིག་མ་གཏོགས་དེ་ལས་གཞན་པའི་བསླབ་གཞི་མཐའ་དག་རྒྱ་ཡིག་ཏུ་བསྒྱུར་ཏེ་རྒྱ་སྐད་ཀྱིས་སློབ་ཁྲིད་བྱ་དགོས་པས་ན། དགེ་རྒན་མང་པོ་ཞིག་གིས་མི་འདོད་བཞིན་དུ་ལས་གནས་ལ་འགྱུར་བ་གཏོང་དགོས་བྱུང་བ་དང་། ཡང་དགེ་རྒན་ཁག་ཅིག་འུ་ཐུག་ནས་ལས་འཁྱུར་ངལ་གསོ་བྱེད་ཀྱི་ཡོད་པའི་གནས་ཚུལ་ཀྱང་བྱུང་འདུག། རྒྱ་ནག་གཞུང་གིས་སྤྱི་ལོ་2010་གི་ལོར་མཚོ་སྔོན་ཞིང་ཆེན་ཁོངས་ཀྱི་བོད་ས་ཡོངས་སུ་རྒྱ་ཡིག་གཙོ་བོ་ཡིན་པའི་སློབ་གསོའི་ཐབས་ལམ་རིགས་གཉིས་པ་ཞེས་པ་ལག་བསྟར་བྱ་རྒྱུའི་གསལ་བསྒྲགས་སྤེལ་བར། སྐབས་དེར་རེབ་གོང་རྫོང་མི་རིགས་སློབ་འབྲིང་དང་ཁུལ་མི་རིགས་མཐོ་འབྲིང་སོགས་སློབ་འབྲིང་ཁག་ཅིག་གི་སློབ་མ་སྟོང་ཕྲག་མང་པོས་མི་རིགས་འདྲ་མཉམ་དང་སྐད་ཡིག་རང་དབང་ཅེས་པའི་སྐད་འབོད་ཀྱི་འོག་ཏུ། སྐབས་དེར་རྒྱ་ནག་གཞུང་གིས་ལག་བསྟར་བྱ་འཆར་ཡོད་པའི་རྒྱ་ཡིག་གཙོ་བོ་ཡིན་པའི་སློབ་གསོའི་སྲིད་ཇུས་གསར་བ་དེ་ལ་ངོ་རྒོལ་བྱས་ཤིང་། ངོ་རྒོལ་ལས་འགུལ་དེའི་ཤུགས་རྐྱེན་ལ་བརྟེན་ནས། རྒྱ་གཞུང་གིས་དུས་ཐོག་ཏུ་རེབ་གོང་གི་སློབ་གྲྭ་ཁག་ལ་རྒྱ་སྐད་རྒྱ་ཡིག་གཙོ་བོ་ཡིན་པའི་སློབ་གསོའི་ཐབས་ལམ་རིགས་གཉིས་པ་ཞེས་པ་དེ་ལག་བསྟར་བྱ་ཐུབ་མེད་ན་ཡང་། རྒྱུས་ཡོད་མི་སྣས་བཤད་པ་ལྟར་ན། རེབ་གོང་གི་མཐོ་འབྲིང་ཁག་ཅིག་གི་ནང་དུ་འདས་པའི་ལོ་རེ་ཟུང་གི་ནང་བསླབ་དེབ་གཅིག་རེ་དང་གཉིས་རེ་བྱས་ནས་རིམ་བཞིན་རྒྱ་ཡིག་གི་ནང་སློབ་ཁྲིད་བྱ་ཐབས་སུ་གྱུར་ཡོད་པ་དང་། དེ་ཡང་མཚོ་སྔོན་ཞིང་ཆེན་གཞུང་ནས་སྤྱི་ལོ་2024་ལོའི་བར་དུ་མི་རིགས་སློབ་གྲྭ་ཡོངས་སུ་རྒྱ་ཡིག་གཙོ་བོ་ཡིན་པའི་སློབ་གསོའི་ཐབས་ལམ་རིགས་གཉིས་པ་ཞེས་པ་དེ་ལག་བསྟར་བྱ་དགོས་པའི་བཀའ་རྒྱ་བཏང་ཡོད་པས་ན། ད་ལོར་རེབ་གོང་དུ་འཛིན་རིམ་7་པ་ནས་འགོ་བཙུགས་ཏེ་བསླབ་གཞི་ཁག་བོད་ཡིག་ཏུ་བསྒྱུར་ཡོད་པ་ཡང་། གཞུང་གི་བཀའ་རྒྱ་དེ་དུས་བཅད་ལྟར་ལག་བསྟར་བྱ་བཞིན་པའི་ངོས་འཛིན་བྱེད་མཁན་ཡང་འདུག། ད་ལྟའི་བར་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་དུ་བོད་ཡིག་གཙོ་བོ་ཡིན་པའི་སློབ་གསོའི་ཐབས་ལམ་རིགས་དང་པོ་ཞེས་པ་དང་། རྒྱ་ཡིག་གཙོ་བོ་ཡིན་པའི་སློབ་གསོའི་ཐབས་ལམ་རིགས་གཉིས་པ་ཞེས་པ་ཞིག་ལག་བསྟར་བྱེད་ཀྱི་ཡོད་པ་དེར། བལྟས་ཚོད་ཀྱིས་མི་རིགས་ས་གནས་ཁག་ལ་སློབ་གསོའི་ཐབས་ལམ་རིགས་གཉིས་ཀྱི་གདམ་ག་སྤྲད་ཡོད་པར་སྣང་ན་ཡང་། དོན་དངོས་ཀྱི་ཐོག་བོད་ཀྱི་ས་ཁུལ་ཕལ་ཆེ་བར་རྒྱ་ཡིག་གཙོ་བོ་ཡིན་པའི་སློབ་གསོའི་ཐབས་ལམ་རིགས་གཉིས་པ་ཞེས་པ་དེ་ལག་བསྟར་བྱས་ཟིན་ལ། བསླབ་གཞི་ཁག་གི་ནང་དོན་གྱི་ཆ་ནས་ཀྱང་རྒྱ་ནག་དམར་པོ་རིང་ལུགས་ཀྱི་མི་སེར་སྤེལ་བའི་སློབ་གསོ་ལག་བསྟར་བྱེད་ཀྱི་འདུག་ཅེས་སྐྱོན་བརྗོད་བྱེད་མཁན་ཡང་བྱུང་ཡོད་པ་རེད། ཡང་ད་རེས་ཉེ་ཆར་ཨ་མི་རི་ཀའི་གཞུང་དང་ཨི་རན་གྱི་དབར་ལ་བཙོན་པ་བརྗེ་ལེན་གྱི་གྲོས་མཐུན་ཞིག་འོག་ལ། ལོ་མང་ཨི་རན་གྱི་དོ་དམ་འོག་གནས་པའི་ཨ་མི་རི་ཀའི་མི་སེར་ལྔ་གློད་གྲོལ་ཐོབ་སྟེ་ཨ་མི་རི་ཀའི་ནང་ལ་ཕྱིར་ལོག་བྱས་ཡོད་པ་རེད། ཁ་ཐར་ཡུལ་གྱིས་བར་ཞུགས་གྲོས་མོལ་བྱས་པའི་བརྒྱུད་ནས་དགྲ་ཁ་གཏད་རྒྱལ་ཁབ་ཨ་མི་རི་ཀ་དང་ཨི་རན་གྱི་དབར་ལ་བཙོན་པ་བརྗེ་ལེན་གྱི་གྲོས་མཐུན་ཞིག་བྱུང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། ཨི་རན་གྱི་བཙོན་ཁང་ནང་ལོ་ངོ་མང་པོ་བཀག་ཉར་འོག་ཚུད་པའི་རྗེས་ལ། མཐའ་མར་ཨི་རན་མི་རིགས་ཡིན་པ་ཨ་མི་རི་ཀའི་མི་སེར་ལྔ་གློད་གྲོལ་ཐོབ་ནས། ཁ་ཐར་བརྒྱུད་ནས་ཨ་མི་རི་ཀའི་ས་ཐོག་ལ་གཟའ་མིག་དམར་གྱི་སྔ་དྲོ་འབྱོར་ཡོད་པ་རེད། ཨ་རི་བ་ལྔ་གློད་གྲོལ་ཐོབ་རྒྱུའི་གན་རྒྱ་དེ་ནི་ཁ་ཆེའི་རྒྱལ་ཁབ་ཁ་ཐར་གྱིས་བར་འདུམ་བྱས་པ་དང་། ཟླ་བ་མང་པོའི་རིང་ལ་ཕྱོགས་གཉིས་དབར་ལ་གྲོས་མོལ་བྱས་པ་ལ་བརྟེན་ནས། དགྲ་ཁ་གཏད་ཡིན་པའི་རྒྱལ་ཁབ་གཉིས་དབར་ལ་གན་རྒྱ་བཞག་ཐུབ་པ་རེད་འདུག། གློད་གྲོལ་ཐོབ་པའི་ཨ་རི་བ་ལྔ་ནས་གསུམ་གྱི་མིང་སོགས་སྒེར་གྱི་གནས་ཚུལ་ཡོངས་བསྒྲགས་བྱས་འདུག་པ་ནས། མི་གཉིས་ཚོང་པ་ཡིན་པ་དང་གཅིག་ནི་ཁོར་ཡུག་སྲུང་སྐྱོབ་པ་རེད་འདུག། ཨ་རི་དང་ཨི་རན་དབར་ལ་གན་རྒྱ་བཞག་པ་བརྒྱུད། ད་དུང་ཨ་མི་རི་ཀས་ཨི་རན་ལ་འཇིགས་སྐུལ་རིང་ལུགས་ཀྱི་མ་རྩ་གཏོང་མཁན་ཟེར་བའི་འགྲེལ་བརྗོད་དེ་ཕྱིར་འཐེན་གནང་རྒྱུ་དང་། ཨི་རན་ཕྱོགས་ནས་ཨ་མི་རི་ཀར་བདུད་ཆེན་པོ་ཟེར་བའི་འགྲེལ་བརྗོད་དེ་ཕྱིར་འཐེན་གནང་རྒྱུ་བྱས་འདུག། སྲིད་འཛིན་བྷའི་ཌེན་གྱིས་ཁོང་ཚོར་ཨི་རན་གྱི་གསང་ཉུལ་དང་འབྲེལ་བའི་ཉེས་འཛུགས་བཀལ་ཡོད་ཀྱང་ཉེས་མེད་རེད་ཅེས་གསུངས་འདུག། ཁོང་གི་འཛིན་སྐྱོང་གིས་གློད་གྲོལ་གྱི་གནས་ཚུལ་ལ་དགའ་བསུ་ཞུས་ཡོད་པ་རེད། Today, their freedom. དྲང་བདེན་མ་ཡིན་པའི་སྒོ་ནས་ཨི་རན་ནང་ཡུན་རིང་བཀག་ཉར་བཙོན་འཇུག་བྱས་པའི་ཨ་མི་རི་ཀ་བ་ཚོར་རང་དབང་ཐོབ་ཡོད། རང་དབང་ཐོབ་པ་རེད་ཟེར་དུས་བཟའ་ཚང་མཉམ་འཛོམས་དང་ཕ་མ་དང་ཕྲུ་གུ་མཉམ་འཛོམས་བྱུང་བ་དང་ཕན་ཚུན་ལ་འཐམ་པ་དང་མཉམ་དུ་མི་ཚེ་སྐྱེལ་རྒྱུ་ཡོད་པ་ཆགས་ཡོད་རེད་ཅེས་གསུངས་འདུག། དེའི་ཚབ་ཏུ་ལྷོ་ཀོ་རི་ཡའི་དངུལ་ཁང་ཞིག་ཏུ་ཨི་རན་གྱིས་སྣུམ་བཙོངས་ནས་དངུལ་བཟོས་པ་རྣམས་བཀག་སྡོམ་ཆད་པ་བཀལ་བ་དེ་གློད་རྒྱུ་བྱས་ཡོད་པ་རེད། གན་རྒྱར་སྐྱོན་བརྗོད་བྱེད་མཁན་ཚོས་ཨི་རན་གཞུང་གིས་དྲག་གནོན་བྱེད་རྒྱུ་དང་རྡུལ་ཕྲན་མཚོན་ཆའི་དམིགས་ཡུལ་བསྒྲུབ་རྒྱུར་དངུལ་དེ་བེད་སྤྱོད་གཏོང་སྲིད་པ་རེད་ཅེས་བརྗོད་འདུག། འདས་པའི་གཟའ་སྤེན་པར་འཛམ་གླིང་གི་གྲོང་ཁྱེར་མང་པོར་ངོ་རྒོལ་བ་ཚོས་ཨི་རན་དུ་བུད་མེད་རྣམས་ཀྱིས་མགོ་རས་ངེས་པར་དུ་གྱོན་དགོས་པའི་ཁྲིམས་རྡོག་རོལ་བཏང་བའི་རྐྱེན་གྱིས་འདས་གྲོངས་ཕྱིན་པ། ཁ་ཏི་ཤི་བུད་མེད་མ་ས་ཨ་མེ་ནི་འདས་གྲོངས་ཕྱིན་ནས་ལོ་གཅིག་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། ཕོ་བྲང་དཀར་པོས་གསུངས་ན་ཨི་རན་ལ་དངུལ་གློད་པ་དང་མཉམ་དུ་ཚོད་འཛིན་དམ་པོ་བྱེད་རྒྱུ་རེད་འདུག། These funds will now be subject to more legal ཀོ་རི་ཡར་དངུལ་དེ་བཀག་པ་དང་མི་འདྲ་བར་དངུལ་གློད་པའི་སྐབས་ལ་ཁྲིམས་ལུགས་ཚོད་འཛིན་ནན་པོ་བྱེད་རྒྱུ་རེད། གལ་སྲིད་ཨི་རན་གྱིས་མ་དངུལ་དེ་སྐྱོག་རྩིས་བྱས་ན་ང་ཚོས་ལས་དོན་སྤེལ་རྒྱུ་ཡིན་ལ་དངུལ་ཡང་བསྐྱར་བཀག་རྒྱུ་ཡིན། འདི་ནི་གླ་ཕོགས་བརྒྱབ་པ་ཡང་ན་གཏའ་དངུལ་སྤྲད་པ་ཆགས་མེད་ཟེར་ནས་གསལ་པོ་ཞུ་རྒྱུ་ཡིན། དངུལ་འབོར་དེ་ནི་ཨ་མི་རི་ཀ་བ་ཚོས་ཁྲལ་སྤྲད་པའི་དངུལ་ཆགས་ཀྱི་མེད། ང་ཚོས་ཨི་རན་ཐོག་ལ་ཉེས་ཆད་རྐང་གཅིག་ཕྱིར་འཐེན་བྱས་མེད་ཅེས་གསུངས་འདུག། འོན་ཀྱང་ཨི་རན་གྱི་སྲིད་འཛིན་གྱིས་གཞུང་གི་དགོས་མཁོ་ལ་གཞིགས་ནས་དངུལ་དེ་བེད་སྤྱོད་གཏོང་རྒྱུ་ཡིན་ཅེས་བརྗོད་འདུག། ཡང་ཁ་སང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་དམག་དོན་ལྷན་ཚོགས་ཀྱིས་རྒྱ་ནག་སྲིད་གཞུང་གིས་ཐའེ་ཝན་ལ་དམག་གི་སྡིགས་སྐུལ་བྱེད་བཞིན་པ་འདིའི་ཐད་ལ་བྷའི་ཌེན་གཞུང་གིས་གདོང་ལེན་ག་འདྲ་བྱེད་ཀྱི་ཡོད་པའི་སྐོར་ལ་ཉན་ཞིབ་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུ་དེ་མ་ཚོགས་ཙམ་གྱི་སྔོན་དེ་ལ་རྒྱ་ནག་གིས་ཐའེ་ཝན་གྱི་ཕྱོགས་སུ་དམག་གི་གནམ་གྲུ་103་མངགས་གཏོང་བྱས་ཡོད་པ་སོགས་ཀྱི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། རེས་གཟའ་མིག་དམར་ཉིན་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་དམག་དོན་ལྷན་ཚོགས་ཀྱི་འཐུས་མི་ཚོས་པེ་ཅིང་གིས་ཐའེ་ཝན་ལ་དམག་གི་སྡིགས་སྐུལ་བྱེད་བཞིན་པའི་ཐད་བྷའི་ཌེན་འཛིན་སྐྱོང་གིས་གདོང་ལེན་ག་འདྲ་བྱེད་བཞིན་པའི་སྐོར་ལ་ཉན་ཞིབ་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུ་དེའི་ཐོག་ལ་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གི་དྲུང་ཡིག་གཞོན་པ་ཨི་ལི་རེ་ཌ་ནར་ལགས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཐའེ་ཝན་ལ་དམག་དོན་དང་ཆབ་སྲིད་དཔལ་འབྱོར་གྱི་གནོན་ཤུགས་ཆེན་པོ་སྤྲོད་བཞིན་ཡོད་པ་གསལ་སྟོན་གནང་འདུག། We are clear-eyed that the PRC is waging a རྒྱ་ནག་གི་དཔོན་རིགས་ཚོས་ཐའེ་ཝན་ཐོག་ལ་དྲག་ཆས་བཀོལ་སྤྱོད་བྱ་རྒྱུ་དེ་བློས་གཏོང་བྱས་མེད་པ་རེད། ད་ལྟ་ཁོ་ཚོས་རྒྱ་ནག་བཅིངས་འགྲོལ་དམག་ཅེས་པ་དེ་སོ་སོའི་དམིགས་ཡུལ་སྒྲུབ་ཆེད་ཐའེ་ཝན་ལ་སྡིགས་སྐུལ་བྱེད་ས་ཡི་ལག་ཆ་ཞིག་ཏུ་གྱུར་ཡོད་པ་རེད། རྒྱ་ནག་སྐམ་ས་ཡིས་ཐའེ་ཝན་ལ་དམག་གི་བཙན་འཛུལ་བྱས་པ་དང་ཡང་ན་ཕྱོགས་ཡོངས་ནས་བཀག་སྡོམ་བྱས་པ་ལ་སོགས་པ་ཐབས་ལམ་ག་འདྲ་ཞིག་བེད་སྤྱོད་བཏང་རུང་། དེས་དུས་རབས་འདི་ཡི་མིའི་རིགས་ཀྱི་ཚེ་སྲོག་དང་འཛམ་གླིང་སྤྱི་ཡི་ཡར་རྒྱས་གོང་འཕེལ་ལ་ཉེན་ཁ་བཟོ་བཞིན་པ་རེད་ཅེས་གསུངས་འདུག། ཐའེ་ཝན་རྒྱལ་སྲུང་ལས་ཁུངས་ཀྱིས་བརྗོད་དོན་ལྟར་ན། ད་རེས་རྒྱ་ནག་གི་གནམ་གྲུ་40་དེ་རྒྱ་ནག་སྐམ་ས་དང་ཐའེ་ཝན་བར་གྱི་དཀྱིལ་ཐིག་ལས་བརྒལ་ཡོད་པ་མ་ཟད། འདས་པའི་ཆུ་ཚོད་24་རིང་ལ་རྒྱ་ནག་གི་མཚོ་དམག་གྲུ་གཟིངས་དགུ་ཐའེ་ཝན་མཚོ་ཁུག་ནང་དུ་འཛུལ་ཡོད་པས། རྒྱ་ནག་གིས་སུན་གཙེར་བྱས་པའི་བྱེད་སྟངས་དེས་ད་ཡོད་ཀྱི་གནས་སྟངས་དེ་བཞིན་ཛ་དྲག་ཆེ་རུ་ཕྱིན་ཡོད་པ་རེད་ཅེས་ཉེན་བརྡ་བཏང་འདུག། ཨ་རིའི་ས་ཁུལ་བདེ་འཇགས་སྐོར་གྱི་ཕྱི་སྲིད་དྲུང་ཆེ་གཞོན་པ་ལྕམ་མི་ར་རེ་སི་ནིག་ལགས་ནས་གསུངས་དོན་ལ། We are expediting arms sales to Taiwan to the greatest extent possible in ང་ཚོས་ཐའེ་ཝན་ལ་གོ་མཚོན་འཚོང་རྒྱུ་དེ་ཇེ་མགྱོགས་གཏང་དགོས་ཀྱི་འདུག། དེ་ནི་ང་ཚོས་ཐའེ་ཝན་མཚོ་ཁུག་གི་ཞི་བདེ་བརྟན་ལྷིང་ལ་སྲུང་སྐྱོབ་བྱེད་པའི་སྲིད་ཇུས་དང་མཐུན་པ་ཞིག་རེད། ན་ནིང་ལོ་རུ་ང་ཚོས་ཐའེ་ཝན་ལ་གོ་མཚོན་བཙོངས་པའི་གྲངས་འབོར་དེ་འདས་པའི་ལོ་30་རིང་ལ་མང་ཤོས་དེ་ཆགས་ཡོད་པ་རེད་ཅེས་གསུངས་འདུག། Sales notifications to Taiwan in at least 30 years. ཨ་རིའི་འབྲེལ་ཡོད་དཔོན་རིགས་ཚོས་པེ་ཅིང་གིས་ཐའེ་ཝན་ལ་ཉེན་ཁ་ཆེན་པོ་བཟོ་བཞིན་པའི་དོན་དངོས་གནས་སྟངས་ལ་ངོས་འཛིན་གཅིག་པ་གནང་གི་ཡོད་ཀྱང་། བྷའི་ཌེན་གཞུང་གིས་དེ་དོན་ཐད་གདོང་ལེན་གནང་ཕྱོགས་སོགས་ཀྱི་སྐོར་ལ་ལྟ་ཚུལ་ཐ་དད་སླེབས་ཡོད་པ་རེད། རྒྱ་ནག་ཕྱོགས་ནས་ཐའེ་ཝན་ལ་དམག་གི་སྡིགས་སྐུལ་བྱེད་པའི་ཤུགས་ཆེ་རུ་འགྲོ་བཞིན་པ་དང་བསྟུན་ནས། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོས་ཕོ་བྲང་དཀར་པོ་ཡི་ངོས་ནས་ཐའེ་ཝན་ལ་ཨ་སྒོར་ཐེར་འབུམ་19་ཀྱི་རིན་གོང་གནས་པའི་གོ་མཚོན་དེ་ཚོ་གང་མགྱོགས་བཙོང་དགོས་པའི་རེ་འབོད་གནང་བཞིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཁེ་ན་ཌའི་སྲིད་བློན་སྐུ་ཞབས་ཇ་སི་ཊིན་ཊུ་ཌོ་ཡིས་ཁེ་ན་ཌའི་མི་སེར་དང་སིག་སྤྱི་ཚོགས་ཀྱི་འགོ་ཁྲིད་ཞིག་བསད་པའི་དོན་རྐྱེན་འདིའི་ནང་ལ་རྒྱ་གར་གཞུང་གི་མི་སྣ་འབྲེལ་བ་ཡོད་པའི་ཁུངས་ལྡན་གནས་ཚུལ་ཁེ་ན་ཌའི་གསང་བའི་ལས་ཁུངས་ལ་ཐོབ་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་རྒྱ་གར་གཞུང་གིས་འདི་ནི་དམིགས་ཡུལ་གཞན་ཡོད་པའི་སྐྱོན་འཛུགས་ཤིག་རེད་ཅེས་གསུངས་ཏེ་ནག་ཉེས་ངོས་ལེན་གནང་མེད་པ་རེད། དོན་རྐྱེན་འདིའི་དབང་གིས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཇེ་སྡུག་ཏུ་འགྲོ་བཞིན་པའི་རྟགས་མཚན་དུ། ཁེ་ན་ཌས་རྒྱ་གར་གྱི་གཞུང་ཚབ་ཁང་གི་མཐོ་རིམ་མི་སྣ་ཞིག་ཕྱིར་འབུད་བཏང་ཡོད་པའི་གསལ་བསྒྲགས་གནང་བ་དང་། འདིའི་རྗེས་ལ་རྒྱ་གར་གཞུང་གིས་ཀྱང་ཁེ་ན་ཌའི་གཞུང་ཚབ་ཀྱི་མཐོ་རིམ་མི་སྣ་ཞིག་ཕྱིར་འབུད་གཏོང་རྒྱུའི་ཐག་གཅོད་གནང་ཡོད་པ་སོགས་ཀྱི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཁ་སང་རྒྱ་གར་དུ་ཡོད་པའི་ཁེ་ན་ཌའི་གཞུང་ཚབ་ཀྱི་མཐོ་རིམ་མི་སྣ་ཁེ་མ་རོན་མེ་ཁེ་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་ལ་འབོད་སྐུལ་གནང་ཡོད་པ་རེད། ལས་ཁུངས་ནང་ལ་ཁོང་རྒྱ་གར་ནས་ཉི་མ་10་ནང་ཚུད་ལ་ཐོན་དགོས་རྒྱུ། ཡང་ན་རྒྱ་གར་རྒྱལ་ཁབ་ནས་ཕྱིར་འབུད་གཏོང་རྒྱུའི་ཐག་གཅོད་དོ་བདག་ལ་གསལ་པོ་བཟོ་ཆེད་འབོད་སྐུལ་གནང་ཡོད་པ་རེད་འདུག། རྒྱ་གར་ཕྱི་སྲིད་ལྷན་ཁང་ནང་ལ་ཁོང་ཕེབས་པའི་སྐབས་དང་ཐོན་པའི་སྐབས་ལ་རྒྱ་གར་གྱི་གསར་འགོད་པར་བཀའ་མོལ་རྩ་བ་ནས་གནང་མེད་པར་ཕེབས་ཡོད་པ་རེད། རྒྱ་གར་ནས་ཁེ་ན་ཌའི་གཞུང་ཚབ་ཀྱི་མི་སྣ་ཞིག་ཕྱིར་འབུད་མ་བཏང་པའི་སྔོན་ལ་ཁེ་ན་ཌ་ནས་རྒྱ་གར་གྱི་གཞུང་ཚབ་ཁང་གི་མཐོ་རིམ་མི་སྣ་ཞིག་ཕྱིར་འབུད་བཏང་པ་ཁེ་ན་ཌའི་གཞུང་གིས་གསལ་བསྒྲགས་བཏོན་ཡོད་པ་རེད། རྒྱ་གར་དང་ཁེ་ན་ཌའི་རྒྱལ་འབྲེལ་འཁྲུག་ཐེབས་རྒྱུའི་རྒྱུ་མཚན་ཐུག་ས་གཅིག་ནི། གཟའ་ཟླ་བའི་ཉིན་མོར་ཁེ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་ཌོ་ཡིས་ཁེ་ན་ཌའི་ས་ཐོག་ལ་ཁེ་ན་ཌའི་མི་སེར་ཞིག་བསད་པའི་དོན་རྐྱེན་དེ་དང་། རྒྱ་གར་གཞུང་གི་མི་སྣ་དབར་འབྲེལ་བ་ཡོད་པའི་ཁུངས་ལྡན་གྱི་གནས་ཚུལ་ཡོད་ཅེས་གྲོས་ཚོགས་ལ་གསུངས་ཡོད་པ་རེད། Any involvement of a foreign government in the killing of a ཁེ་ན་ཌའི་ས་ཐོག་ལ་ཁེ་ན་ཌའི་མི་སེར་ཞིག་བསད་པའི་སྐབས་ལ་ཕྱི་རྒྱལ་གྱི་གཞུང་ཞིག་དང་འབྲེལ་བ་ཡོད་པ་དེ་ནི་ཁེ་ན་ཌའི་མངའ་ཁོངས་བདག་དབང་ལ་རྡོག་རོལ་ཆགས་ཀྱི་ཡོད་པར་བརྟེན་ངོས་ལེན་བྱེད་ཐབས་མེད། བྱེད་སྟངས་དེ་ནི་རང་དབང་དང་གུ་ཡངས། དམངས་གཙོའི་སྤྱི་ཚོགས་ཀྱི་གཞི་རིམ་སྒྲིག་ལམ་དང་འགལ་འདུ་འགྲོ་གི་ཡོད། ཁྱེད་ཚོས་ཚོད་དཔག་བྱས་པ་ལྟར་ང་ཚོས་གནད་དོན་གཞི་གཅིག་པུ་དེའི་སྐོར་ལ་ང་ཚོའི་མཐུན་ཕྱོགས་རྒྱལ་ཁབ་ཚོ་དང་མཉམ་ལས་དང་འབྲེལ་བ་མུ་མཐུད་ནས་བྱེད་ཀྱི་ཡོད་ཅེས་གསུངས་འདུག། On this very serious matter. ཁེ་ན་ཌའི་སྲིད་བློན་ཊུ་ཌོ་ཡིས་གསུངས་པའི་མི་བསད་དོན་རྐྱེན་དེ་ནི་ལོ་འདིའི་སྤྱི་ཟླ་6་པར་ཁེ་ན་ཌའི་བྷི་རི་ཊིཤ་ཀོ་ལམ་བི་ཡ་ས་རེ་རུ་སིག་གི་ལྷ་ཁང་གི་ཕྱི་ལ་ཁེ་ན་ཌའི་མི་སེར་དང་སིག་གི་ཆོས་ལུགས་ཀྱི་རྗེས་འབྲང་པ་དང་ལྷག་པར་དུ་རྒྱ་གར་དུ་སིག་ཆོས་ལུགས་ཀྱི་སྤྱི་ཚོགས་ལ་ཁ་ལི་སི་ཐན་ཟེར་བའི་རྒྱལ་ཁབ་ལོགས་སུ་བགོས་པའི་ལས་འགུལ་གྱི་འགོ་ཁྲིད་ཧར་དིབ་སིང་ནི་ཇར་བསད་པའི་དོན་རྐྱེན་སྐོར་ཡིན་ཞིང་། འོན་ཀྱང་རྒྱ་གར་གཞུང་གིས་ཁེ་ན་ཌར་སྐྱོན་འཛུགས་བྱས་པ་དེ་རྒྱུ་མཚན་ལྡན་པ་མ་ཡིན་པ་དང་དམིགས་ཡུལ་ངན་པ་བཅངས་པར་བརྩིས་ཡོད་པ་རེད། སྲིད་ བློན་ཁྲུ་ཏྲོ་རྒྱ་གར་དུ་G20འམ་རྒྱལ་ཁབ་20ཚོགས་ཆེན་ལ་མ་ཕེབས་སྔོན་ལ་རྒྱལ་ཁབ་གཉིས་དབར་ཚོང་འབྲེལ་གྲོས་མོལ་ཞིག་བྱེད་བཞིན་ཡོད་པ་དེ་མཚམས་ཆད་ཡོད་པ་རེད་འདུག། གནས་ཚུལ་གསར་པ་ཞིག་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་མི་བསད་དོན་རྐྱེན་གྱི་སྐྱོན་འཛུགས་ལ་བློ་འཚབ་གང་འཚམ་ཆེན་པོ་ཡོད་གསུངས་པ་དང་། ཞིབ་འཇུག་ཚད་ལྡན་ཡོང་རྒྱུར་རྒྱ་གར་གཞུང་གིས་ཁ་ན་ཌ་དང་མཉམ་ལས་གནང་དགོས་ཞེས་སྐུལ་མ་གནང་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voanews.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།